བཱའི་བཱའི། བཱའི་བཱའི། ཇུ་ལེ། ཇུ་ལེ། འདི་ངས་དངོས་གནས། འདི་ངས་རྣམ་པ་ཚོ་ངས་ཡག་པོ་མཐོང་ཟེར་བ། སྤྱིར་བཏང་ནས་འོ་དེ་འདྲའི་དགོས་འདུག་རོ། ཁོར་ཡུག་གཙང་མ་བཟོ་ཡའི་ཆེད་དུ། ད་འདི་ལ་དྭགས་ལ་ད་རིང་སུ་ཝཆ་བྷ་རད་དེ་ཡག་པོ་རེད། ཁོར་ཡུག་གཙང་མ་ཉར་བ་རོ། ཡ་ཡ། ཨ་ནི་ངས་སྟོན་སྟོན་བྱེད་དགོས། ཨ་ལས་500་500་སྤྲད་པས། རྔན་པ་ས་ལ་ནས། རེད་རེད། ཏག་ཏག་རེད། ཨོ་རེད། ད་ས་སྐྱ་དགོན་པ་གི་བིའུ་འདི་ལྟ་ལོ། गजब का व्यू है यार, कसम से। आपको मैं दिखा देता हूँ। ऐसा है ना? वाओ। क्या नज़ारा है। ད་འདི་ནི་མ་པུ་ར་འདི་རེད་ཤག་གའོན་བྱས་རོ། གཞིས་ཆགས་འདྲ་བོ་རེད་དོ། ད་ང་ཚོ་དེ་ས་སྐྱ་དགོན་པ་དེ། དེ། མ་འགྲོ་རོ། མ་འགྲོ་དགོན་པ་ལ་དྭགས་ལ། ཨན་ཊིག་རེད་འདུག་ད་ཐབ་པུ་ར་གངས་རི། དགོན་པ་ཨན་ཊིག་ཨོ་དེ་ལས་འབའ། ཧེ་མིས་དགོན་པ་ལ། ཧེ་མིས་དགོན་པ་དེ་ཡང་ལ་དྭགས་ཀྱི་འདི་རེད་ཤག་དགོན་པ་ནང་ནས་དགོན་པ་རྙིང་ཤོས་ཅིག་རེད་ཤག་རོ། དགོན་པ་དཔེ་སྐད་གྲགས་ཚ་བོ་ཞུ་རེད་ལབ་འདུག་དངོས་གནས་འོ་ར། ད་དེ་རིང་ང་དེ་ལ་ནི་ང་ཚོ་ཕེ་མི་ལི་པུ་ར་འདུག་སླེབས་རེད། དངོས་གནས་ཡུལ་ལྗོངས་དངོས་གནས་སྐྱིད་མདོག་ཁ་འདུག་དགོན་པ་དཔེ་ནས་དཔེ་ཆེན་པོ་འདུག་རྣམ་པ་ཚོ་ལྟ་སྲིད་ཡ། རོ། དེ། ད་པ་ལ་ལེ། ཨན་ཊིག་ཨ་ཞང་རྒྱལ་མཚན། དགོན་པ་སླེབས་ནས་ཚོར་བ་ག་འདྲས་འདུག་ད། ཚོར་བ་དཔེ་ཡག་པོ་ད། དགོན་པ་དེ་ལོ་ག་ཚོད་སྔོན་གྱི་རྙིང་པ་རེད་ལ་ད། ལོ་དེ་ནས་ཡང་སྟོང་ཕྲག་མང་པོ་ཅིག་སྔོན་གྱི་རེད་ས། དེ་ཏོ་དེ་དེ་དཀྱིལ་འཁོར་བཞེངས། དེ་གང་ལ་དཀྱིལ་འཁོར་རེད། ད་གཞིས་ཆགས་སླེབས་དུས་ར་ད་ནི་དགོན་པ་ནང་ལ་ཡོད་ག་ཁོ་བྲིས་མི་འདུག་དེ་གང་བཞུར་མི་འདུག་ད་ད་ལྟ། གང་བཞུར་མི་འདུག་ད་ངས་ནང་ལོགས་སྟོན་གི་སྟོན་གི་བྱེད་རོགས། ཡུལ་ལྗོངས་དངོས་གནས་ཁོ་རང་ཡོད་ཀྱིན་འདུག་དགོན་པ། དགོན་པ། རྫིག་པོ་ཞིག་འདུག་ཐག་གི་འདུག་རི་ཆེ་རོ། དངོས་གནས་ཁོ་རང་། ཨ་མ་མ། ཨ་མ་མ། ང་ཚོ་ད་ལྟ་དགོན་པ་དུ་གནས་སྐོར་འགྲོ་ཚར་ཡིན་རོ། ཧེ་མེ་ཧེ་མེ་རེད་ག་རེ་དགོན་པ་མིང་ཡང་དམ་པ་བྱས། ཧེ་མེ་དང་ཧེ་མེ་བྱས། ཨ་ནི་ས་སྐྱ་དགོན་པ་བྱས། མ་རུང་བྱས། འདི་མང་པོ་ཞིག་འགྲོ་ཡིན། ད་ད་ལྟ་ང་ཚོ་ཀ་རུ་ལའི་ས་ཆ་དེ་སླེབས་ཡོད། ཨ་ནི་ཀ་རུ་ལ་འདུག་ཕྱིན་ནས་ལན་ཆི་བཀང་ཡིན། རྣམ་པ་ཚོ་ངས་ལན་ཆི་སྟོན་དགོས་རོ། ད་ཚོ་ས་ཆ་དེ་ག་འདྲ་ཡོད་མེད། ཨོ་ཁེ། དེ། ཀ་རུ། This is Karu. Karu location. ཁ་ལག་དེ་ལ་ཡང་ཝེཇ་མ་ཞིག་གཞན་པ་མི་འདུག་ད་ཡང་། ཟ་ཁང་དེ་དང་དེ་དེ་བདེན་པ་ཀུན་དགའ་དཔལ་ཁང་ཟ་ཁང་ཞིག་འདུག་འདི་ནང་དེ་ཡིན། ད་ཁ་ལག་ང་ཡིན། ཨོ་ཁེ། གྲོད་ཁོག་ཞུ་ཏོག་ཆུ་ཚོད་3པ་ཟིན་ཚར་ཤག་ཡ་ཡ། འགྲམ་དེ། ད་འདི་འགྲམ་དེ་ལ་གྷོ་རོ་སི་རི་ཤོབ་ཅིག་འདུག་མིག་ལྟ་ཞིག་རོ། ཨོ་ལྷན་རྒྱས། ད་welcome to my channel. Our Kunga family. ད་དེ་རིང་རོ་ང་ཚོ་ལ་དྭགས་ཀྱི་ཉི་མ་ལཱསི་ཊི་དེ་རེད་རོ། ཨ་ནི་རྣམ་པ་ཚོ་ད་ང་དེ་རིང་ང་ཚོ་ཐུག་ཕྱིན་ནས་ད་འཁྱམ་ག་འགྲོ་ཡ་ཡིན། ག་བ་ག་བ་འགྲོ་ཡ་ཡིན་འགོ་ཚུགས་གོ་མ་རེད། ད་ལྟ་འདུག་ཕྱིན་འགྲོ་བཞིན་ཡིན་རོ། ཡིན་ནའི་མཐའ་ལུང་ཞུ་འདུག་ཡིན་ནའི་རྣམ་པ་ཚོ་གི་ཆེད་དུ་ང་དཀའ་ལས་རྒྱག་གི་ཡོད་རོ། ཡིན་ནའི་གང་མི་འདུག་དངོས་གནས་ཁོ་རང་རྣམ་པ་ཚོ་སྤྲོ་ཡོང་རེ་བ་ཡོད། ཡ་ཨ་ནི་ངས་རྣམ་པ་ཚོ་ལ་ངས་ཀྱི་ད་དེ་རིང་ཉི་མ་ལཱསི་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་མེད་ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། དེ། ད་ཚང་མ་རེ་ཌི་རེད། ཨ་ཞང་ཡ་ཚེ། ཨ་ཞང་ཡ་ཚེ་ད་ལ་དྭགས་ད་དེ་རིང་ཉི་མ་ད་ད་རིང་ལཱསི་རོ། འཚོ་བ་ག་འདྲ་རེད། ལ་དྭགས་ལ་ནི་ཅིག་ཨ་ཞང་གི་སྔོན་མ་བསམ་སྐྱོ་སེམས་པ་ནང་གི་བསམ་སྐྱོ་འདྲ་བོ་དང་ད་ལྟ་གི་གནས་ཚུལ་ལ་ཁྱད་པར་འདྲ་བོ་ཅིག་ག་རེ་འདུག་ད་ལབ་ཤེས་ཀྱི་མི་འདུག་དེ་ཅིག་ཅིག་ད་ལ་ད་དེ་ཅག་ལབ་ཤེས་ཀྱི་མི་འདུག་ཁྱད་པར་ག་ཡོད་མེད་ལ་ད། ཁྱད་པར་ག་རེ་གོ་གོ་མཐའ་འཁྱེར་རི་རེད་ཤག་གངས་རི་འདུག་འོག་ལ་སྤང་རི་འདུག་ཨ་ནི། བྱེ་རི་འདུག་དེ། འོག་ལ་ཁང་པ་འདུག་རྒྱ་ཆེན་པོ་འདུག་རྒྱ་ཆེན་པོ་འདུག་ལ་དྭགས་རྒྱ་ཆེན་པོ་ཞིག་འདུག་ས། ག་རེ་བྱེད་ས་ད། མ། དེ་འདྲ་བྱོས་ཡང་སྐྱོ་ཅིག་དེ་དཀར་པོ་དེ་གོན་ཡ་མ་རེད་ཤག་དབུ་བསགས་འདུག་དབུ་བསགས་འདུག་བསགས་དེ། དེ་གར་བཅུག་ད་འགྲོ་ཡ་ད་དེ་རིང་གའིཌ། གའིཌ་ད་པ་ལ་རེད་ད། ཨ་འདི་ལ་ནང་ལ་མི་འདེ། སྒོ་མ་རྒྱག་མ་ཤི་བ། ཕྱི་ལོགས་རྒྱག་ཡ་མ་རེད་ད་ཝེ། དེ་ད་ད་ལྟ་ཉི་མ་ཁྲ་ཏིང་ངེ་འདུག་ཨོ་ད་ཁོང་ཚོ་ལག་ཤུབས་དགོས་འདུག་ད། ཁོང་དུ་ལ་དྭགས་ཁྱི་རྫིག་པོ་ཞུ་བར་ད་ཡང་ཀུ་ཅུ་གསུང་། Wow, what a beautiful. Bye bye. Bye bye. ཏ་ཏ། ད་འགྲོ་ཡ་ཡིན། ད་དེ། ད་དེ་ཁ་ན་གླིང་། ཁ་ན་གླིང་དགོན་པ་ཆགས་རོ། ཁ་ན་གླིང་དགོན་པ་ལ་དེ། ཁ་ན་གླིང་གི་གཞིས་ཆགས་རེད། ཨ་བི་ཅལ་ཏེ། ག་བ་ལི་ཏོ་ད། ད་དེ་མ་འགྲོ་གོ་རིང་གའིཌ་པ་ལ་རེད། ད་འདུག་ཕྱིན་དང་པོ་འགྲོ་ཡ་ད་ང་ཚོ། ད་རིང་རྐང་ཐང་འགྲོ་ཡ་ད་རྐང་ཐང་། དེ། ང་ཚོ་ཕེ་མི་ལི། མི། ཁ་མ་རྒྱག་རྒྱག་མི་ག་ཚོད་འཕྲོད་མེད་ཟེར་སྐད་ཆ་འཇོག་མི་ག་སོ་སོའི་གོན་ཡོད་སྐྱག་པོ་མ་རེད་བ། ཨ་ཞང་པད་མོ་ནག་པོ་རེད། ད་འདི་འགྲོ་བར་དང་ང་ཚོ་ཡང་འདྲ་འདྲ། ཝའོ། ཕན་བདེ་རྒྱལ་མཚན། ད་ང་ཚོ་འདི་ནས་མར་འགྲོ་དགོས་རེད། མིང་ཧ་གོ་མེད་ད་རྣམ་པ་ཚོ་རོ། གལ་སྲིད་ལ་དྭགས་ནས་ལྟ་མཁན་དེ་འདྲ་ཡོད་པ་ཡིན་ན་རོ། དྲི་རོགས་བྱེད་ཨ་ལོ། གལ་སྲིད་ཕྱི་ལོགས་ལྟ་བ་ལ་ཡོད་པ་ཡིན་ན་ལ་དྭགས་ཀྱི་གནད་དོན་གནས་ཚུལ། ད་ལྟ་ནིའུ་སི་ལ་ག་ལ་བ་ད་ངེད་ཀྱི་འདུག་སེ་མར་སྟོན་གི་ཡོད། རྣམ་པ་ཚོ་ངས་འདི་ལྟད་མོ་ལྟ་མཁན་ལ་དྭགས་ནས་ཡིན་པ་ཡིན་ན། ཨ་ནི་སྤྲོ་ཡོད་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཇུ་ལེ། བདེ་ལེགས། ཇུ་ལེ། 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 མེ་ཇུ་ལེ། ད་དེ་དེ་བ་ལ་ཇུ་ལེ་ལབ་འདུག་ཚང་མ་ལ། འོ་འདི་ཡག་པོ་འདུག་དེ་རིང་དུས་དྲན་རིན་པོ་ཆེ་རེད་ཤག་ད་ལ་དྭགས་ལ་སངས་རྒྱས་ས་རེད་འདུག་སངས་རྒྱས་ས་རེད་ས་ད། ཕན་བདེ་རྒྱལ་མཚན། ང་ལ་དགོན་པ་དང་མང་ཟེར། དགོན་པ་མང་པོ་འདུག་ས། མང་པོ་དང་མང་། སངས་རྒྱས་ས་རེད་ལ་ད་དེ། ད་ང་ཚོ་གཟིགས་ད་དེ། ཝའོ། འཛིང་མ་དོ་དེ། बाबू जी नमस्ते, आप दोनों कहाँ से हैं? किधर से आए? इधर काम कर। नहीं, नहीं, वैसे आपका गांव किधर का है? गांव हम लोग का बिहार, बिहार। हाँ जी। हाँ, बिहार यूपी का बॉर्डर। तो यहाँ तो ठंडा ज़्यादा लगता होगा। जी, जी। बहुत ठंडा है ना? ठंडी तो है ही है। कैसे रहा यहाँ पे, कब, कितना साल से यहाँ बैठे हैं? 3 साल से। 3 साल से इधर बैठा है? जी, जी। बहुत बढ़िया है। यहाँ कैसे, वैसे गर्मी में आते हैं, विंटर में तो नहीं बैठता होगा। Okay, bye bye. Thank you. དེ། སྙིང་རྗེ། རྒྱ་གར་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་འདུག་གསང་སྤྱོད་དེ་རོ། འོ་དེ་གནང་རོགས་ཞུ་དུ་ད་དུ་ཕྱིན། ཆུ་འདྲ་བོ་དང་དེ་འདྲ་ག་གོ་དགོས་མི་འདུག་ཁབ་ཏུ་ཌོ་པིང་རེད་ཤག་དེ་བླུག་ཨ་ནི་ཆུ་བླུག་དགོས་མི་འདུག་དུ་ཚེ་རོ། དེ་འདི་ནི་མ་གསང་སྤྱོད་དོ། དེ་ཡ་གསང་སྤྱོད་རེད་ཤག་དེ་ཚོ་པུ་ར་གསང་སྤྱོད་རེད་ཤག་འོ་དེ་ངས་ཡང་ཅོག་གནང་རོགས་མཐོང་། བོད་ཀྱི་ལུགས་སྲོལ་འདྲ་བོ་ཞིག་ཡོད། བོད་ཀྱི་མཉམ་དེ་གསང་སྤྱོད་ཅིག་རེད་དོ། དངོས་གནས་འོ་ར་ཡ་རྣམ་པ་ཚོ་ཧ་གོ་ན་གསང་སྤྱོད་དེ་འདྲ་རེད་དོ། བ་ལ་བ་ལ་དུ་ཛ་ཆུ་དགོས་མི་འདུག་ཁེ་དགོས་མི་འདུག་ད་ཤིང་ཏོག་སྐྱེ་རེ་ཡོད་སར་མགྱོགས་པོ། ད་ཆུ་སྐམ་ཚར་དོ། བསོད་ནམས་མོ་འདི་ཆུ་པུ་ར་སྐམ་ཚར་དོ། ག་ཡིན་ན། སྤྱི་ཟླ་4་པ་ལ་ཆུ་བཏང་གི་རེད་ཟེར། ད་དེ་ནས་མར་ཆུ་སྤྱི་ཟླ་4་པ་ལ་ཆུ་སླེབས་རེད་ལབ་ཟེར་ད། ཨ་ནི་ཡང་ཡུལ་མི་པུ་ར་ཡང་དེ་ལ་དོག་ལོ་འགྲོ་དུས་བྱེད་ག་བྱེད་རོགས་ཡང་། ཡང་པུ་ར་ཡང་ཆུ་དེ་ལ་སྐྱིད་པོ་འགྲོ་བྱོས་ས། ནང་དུ་ཅིག་ལྟ། ད་ད་ར། ངས་རྣམ་པ་ཚོ་ངེད་ཀྱི་འདི་བིའུ་དང་ལོ་ཀེ་ཤན་འདི་ཚོ་ངས་སྟོན་གོ་ར་ད་ལོ། སྤྲོ་ཡོད་རེ་བ་ཡོད། སྤུན་ཀྱག་བུ་རེད། ཇུ་ལེ། ད་འདི་ནས་མར་སླེབས་ས་དེ་ཟམ་པ། ཕར་འགྲོ་ཕར་ཕར་ཟམ་པ། ཟམ་པ་འགྲོ་ག་འགྲོ། ད་འདི་ཟམ་པ་བ་ཛར་རེད། ལྕོག་ལམ་སར་ལ་དྭགས་ཀྱི། སླེབས་དེ་ད་ངས་རྣམ་པ་ཚོ་ངས་འདི་ངའི་བི་ཌིའོ་ལ་མཐོང་ཡོད་ཀྱི་རོ། ད་འདི་ཟམ་པ་ལ་འདི་རེད་ས་ཆ། ད་ང་ཚོ་འདི་ནས་མར་འཆམ་འཆམ་འགྲོ་གོ་ར་ད། ཧ་གོ་གོ་མ་རེད་ད། ས་ཆ་འདི་ག་བ་ཡོད་མེད་ད་འཁྱམ་ས་ག་བ་ཡོད་མེད་མགོ་ཚོས་གོ་མ་རེད། ད་ཟམ་པ་ལབ་ན་སྐད་གྲགས་ཚ་པོ་འདུག་ཕ་ཡི་ཟམ་པ་དེ་གཅིག་སྐོར་ར་རྒྱབ་མིག་ལྟ་ཞིག་འདི་འདྲའི་འགྲོ་འདུག་རེད། ཟམ་པ། དེ་དོ་ཟམ་པ་ལོ་ཀེ་ཤན། Beautiful, what a beautiful. ད་ང་ཚོ་པུ་ར་འགྲོ་གོ་ད་ཁོམ་ཁོམ། ཨ་ཅག་ང་ཚོ་ཁོམ་ཁོམ་འགྲོ་གོ། ག་བ་ལི་གེ་མགོ་ཚོས་གོ་མ་ད་འགྲོ་ཤ་བར་དུ་ནས་མ། ད་ལུང་པ་དེ་མི་གསར་པ་རོ། ད་འགྲོ་གོ་ད་ཐོམ་ཐོམ། ཟམ་པ་ལབ་ན་སྐད་གྲགས་ཚ་པོ། ད་པཱ་ལགས་ཉི་མ་དེ་ལ་ཟམ་པ་ལ་མང་པོ། དེ་ལ་ལས་ཀ་མང་པོ་བྱས་ཙང་ཡིན་ཟེར་མང་མི་ག་དུས། འོ་འདི་གི། ད་དེ་སབ་ཇི་བཙོང་མཁན་དེ་ཚོ་ད་སླེབས་ཡིན་ཟེར་ག་ལེ་ག་ལེ། ད་འདི་མི་འགྲོ་ས་རེད་ཤག་འདི་ངས་དངོས་གནས་སྣང་བ་འགྲོ་ཞུ་ཐོངས་ཏེ་མོ་ཊ་ལམ་ཁ་ཕར་བྱེད་རོགས། ये देखो, अभी ये गाड़ी का जाने का रास्ता है, ये अपना आदमी जाने का रास्ता है। तो आपको एक बहुत नज़ारा सुंदर दिखाता हूँ। सेंगे खबर तिब्बत से आया है, ये पानी जो है तिब्बत से आया, अपना गांव से तिब्बत। तो अभी पानी काफ़ी कम हो गया। पहले सुनने में आया कि बहुत पानी फुल था होता है। तो अभी ये चाइना लोगों ने उधर कुछ डैम डूम कुछ बना के यहाँ इंडिया में पानी बहुत कम हो गया। तो इसी कारण से यहाँ पानी पूरा इतना कम हो गया। देखो आप नज़ारा देखो, हमारा फैमिली, ये झंडा इतना सुंदर लगा हुआ है। ये देखो मामा जी आ रहा है। ये देखो पूरा पहर सूखा सूखा है अभी फिलहाल, अभी सीजन नहीं आया लग रहा है। सीजन में तो काफी ग्रीन ही हो जाएगा लग रहा है। ཉི་མ་ཤ་ཇར་གིན་གྱི་ཆུ་ནས་མ་བསྡད་ཡོང་གོ་ད། ཨ་ལེ། ནང་ལ། ये देखो पानी, देखो पानी, आवाज देखना, काफी मजेदार पानी। ये देखो ཟམ་པ, रोड पे पूरा झंडा लगा हुआ है, बहुत सुंदर। གནམ་སྔོན་པོ། སྤྲིན་དཀར་པོ། མེ་དམར་པོ། ཆུ་ལྗང་གུ། ས་སེར་པོ། ས་ད་དེ། इसका एक कलर, पांच कलर जो है ना, बहुत मीनिंगफुल होता है। ये आग है, आग, आसमान, और अभी ये हिंदी में मैं बोल नहीं सकता है। वैसे ये कलरफुल जो है ना, इसका बहुत बहुत बड़ा नाम होता है, मीनिंगफुल होता है। अब देखो, अब सेंगे खापप ये है, अपना तिब्बत से आया है ये, मेरा गांव से आया है, लेकिन मैंने तो देखा नहीं है गांव। हम तो इंडिया में पैदा हुआ है। ད་དེ། ཟམ་པ་དཀྱིལ་མ་ལ་རེད། ཟམ་པ་བ་ཛར། ངོ་དེ་འདྲ་དེ་བེ་བི་ཁྱིན་འགྲོ་དེ། ངའི་རྒྱབ་ལ་ཁྱེད་ལ་སྐྲ་ཚང་མ་འཐེན་གྱི། ད་དེ་འདྲ་ག་ལན་ཅིག་ད་དེ་ལ་དྭགས་ལ་ཟམ་པ་ལ་དེ་ང་ཚོ་བས་འདུག་འགྲོ་གོ། ང་ཚོ་བས་ཁྱོད་ཟམ་པ་ལ་ཡོད་ད། ད་ཧ་ཝེ་ལོ་གསུམ་ལས་སར་ད་ཁྱོད། ཧའི་ལ་ད། अभी तो ཟམ་པ་में है। हाय लो। हाय लो। हाय बोल, हाय बोल। Hi, hello, I am in ཟམ་པ in Ladakh ལ་ད། ད་ང་ད་ལྟ་འདུག་ཕྱིན་ནས་ཟམ་པ་ཇ་འཐུང་ག་འགྲོ་བཞིན་འདུག चाय पीने का एक जगह है, यहाँ मैं चाय के लिए रुका हूँ। ཇ་བཞི་ལྔ་ཡིན་པ། ཨ་ནི། ठीक है। समोसा। इसमें चार में भी है ना, चीनी कम डालना। थोड़ा कम मीठा डालना। थोड़ा कम। हाँ, थोड़ा light. No, no, samosa है? समोसा लगा दो और मोमो एक लगा दो। मोमो कौन सा मीट है? ལུག་ཤ། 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 མོག་མོག་གཅིག་སྤྲད་ར། སྤུན་ཀྱག་མོག་མོག་གཅིག་བྱས། ཨ་ནི་སམ་བུ་ས་གཉིས། སམ་བུ་ས་གསུམ། ཨོ་ཁེ། चार चाय। बस। एक फीका, एक चार मीठा। ང་ཙི་པའི་ཡིན་ལ་ད། ཁྱེར་ཡིན། ང་ཇ་འཐུང་ས་ལ་རྙོག་དྲ་བཤད་ག་སླེབས་ཡིན། ང་ཇ་འཐུང་ཡིན། A for. Apple. B for. Ball. C for. Cat. D for. Dog. E for. Elephant. G for. Dog. E for. Elephant. M for. Dog. Wow. Johnny, Johnny. No power. Eating sugar. སྐད་ད་ཆ་སིམ་ད་ཤོ། ཨ་ནི་ཆུ་ཚོད་ཆ་ལ་པ་གནམ་ཐང་མགྲོན་པ། འོན་ཏེ་ཡ་ནི་ཨ་ཞང་གི་ཇ་ད་ཕེ། ཡ་ཇུ། ཡ་ཚེ་རིང་། ཡ་ཚེ་རིང་། ཨོ་ཁེ་ཨོ། ཨ་ཞང་དེ་ཤོ་རོ་ཆེ་ཨ།